ནག་གི་སྐོར་ཞུ་བ་ཡིན། དེ་ནས་ཟེར་བ་དེ་སེམས་དེ་དེ་ནི་སྐྱེ་བ་ཕྱི་མ་གནས་ཐུབ་ཟིན་འདུག་ཐུབ་ཟིན་ལྷོད་མོ་རེད་ཐུབ་ཟིན་འདྲ་གི་ཉམས་ལེན་ཅིག་གི་ཞི་གནས། ཞི་གནས་དེ་གཞུང་དེ་ནི་གཞུང་དུ་གཙོ་བོ་རང་གི་དང་པོ་ཁང་པ་གཅིག་གི་ནང་དུ་དེ་དེ་ནི་གཙང་སྦྲ་འདྲ་བྱེད་མཆོད་པ་འདྲ་བཤམས་བྱུང་ན་མ་བྱུང་ན་ཡང་དེ་ནི་སོ་སོའི་ཁང་པ་རེད། དེ་མ་ཡིན་པ་མགྲོན་ཁང་རེད། ག་ས་ག་ལ་ཡོད་ན་ཡང་མི་འགྲིག་རྒྱུ་ཡོད་མ་རེད། དེ་ནས་ཞི་གནས་སྒོམ་དུས་ཞི་གནས་སྒོམ་ས་གི་དམིགས་རྟེན་དེ་ཡང་ན་མེ་ཏོག་སྔོན་པོ་ཅིག་ཡང་ན་ཐུབ་པ་བཅོམ་ལྡན་འདས་སྐུ་འདྲ་ཅིག་སྐུ་ཆུང་ཆུང་ཅིག་ཞི་གནས་སྒོམ་ཐེངས་དེ་འདྲ་སྐུ་ཡག་པོ་ཅིག་དེ་ལས་རབ་གནས་དང་གཟུངས་སྐུ་ཡག་པོ་རེ་བདམས་ཅིག་དེ་འདྲ་ཡོད་ན་ཡག་པོ་ཡོད་རེད་གསུངས། དེ་ནས་ཞི་གནས་སྒོམ་དུས་རང་གདན་བདེ་མོ་ཅིག་གི་སྟེང་དུ་ལྷོད་མོ་ཟིན་འདུག་ལུས་པོ་ས་སྒྲིམ་མི་དགོས། ས་སྒང་མི་དགོས། ལྷོད་པོ་ལྷོད་པོ་ཟིན། དེ་ནས་ཐུབ་པའི་སྐུ་ཡང་ན་མེ་ཏོག་སྔོན་པོ། མེ་ཏོག་སྔོན་པོ་བཞག་ན་མིག་ལ་ཅུང་ཟད་ཕན་པ་ཡོད་རེད། དེ་ནས་ཐུབ་པའི་སྐུ་དེ་བཞག་ན་ཐུབ་པའི་སྐུ་ལ་དད་པ་དང་དག་སྣང་བྱེད་ཞི་གནས་འགྲུབ་པ་ལ་ཕན་པ་ཆེན་པོ་ཡོད་གསུངས། དེ་ནས་ཐུབ་པའི་སྐུ་མེ་ཏོག་གང་བཞག་ན་རང་གི་མིག་དང་མཐོ་དམན་འདྲ་མཉམ་བྱེད། མིག་གི་ཐད་ཀར་ལྷོད་རེ་ལྟ་དུས་སྐད་སྒོ་བྱེད་མི་དགོས་པ། དེ་ནས་ལྷོད་མོ་ཟེར་ལྟ་ཆོག་ཆོག་དེ་འདྲ་ཅིག་ཡོད། དེ་ནས་རྐང་པ་ཚོ་སྐྱིལ་ཀྲུང་བཅའ། སྒལ་ཚིགས་དྲང་པོ་ཟེར་ཡོད་གསུངས། ལུས་པོ་ཡར་སྲོང་སྲོང་ཟེར། ལག་པ་གཉིས་མཉམ་བཞག་ཟེར། དེ་ནས་ལྷོད་མོ་ཟེར་བསྡད་ནས་དེ་ནས་ཞི་གནས་སྒོམ་ས་གི་དམིགས་རྟེན་ཐུབ་པའི་སྐུ་དེ་ལ་སེམས་ལྷོད་རེ་དེ་ཙམ་དེ་དྲན། མིག་གིས་ཡང་ལྷོད་རེ་ཐུབ་པའི་སྐུ་དེ་ལ་ལྟ། དེ་ནས་ལྷོད་ལྷོད་ཟེར། དེ་ནས་སེམས་དེ་དེ་ན་ཅིག་ཡོང་འོང་དུས་དེ་ནས་སེམས་རྣམ་རྟོག་ཅི་ཟེར་སྐྱེ་སྲིད་ཡོད་དེ་ཤེས་ཡོང་རེད། དུས་རྒྱུན་རྣམ་རྟོག་ཅི་ཟེར་སྐྱེ་སྲིད་ཡོད་ན་ཅི་ཤེས་མ་རེད། དཀའ་ངལ་ཅི་ཟེར་འཕྲད་སྲིད་ན་ཅི་མི་ཤེས་ན་སེམས་དེ་ལྷོད་ལྷོད་ཅིག་འོང་། དེ་ནས་ཕོ་ཡིན་རྟགས་མིན་དེ་མི་དྲན་ཡིན་གཏད་མེད་དེ་རེད་ན་དེ་ནས་དྲན་ཚེ་འོང་འགྲོ་རྒྱུ་རེད། དུས་རྒྱུན་དྲན་འདུག་སེ་ཡོད་རེད་དེ། དེ་ནས་ད་ཞི་གནས་དེ་སྒོམ་ནས་སེམས་དེ་ལྷོད་ལྷོད་ཞིག་འོང་། དེ་ནས་རྣམ་རྟོག་དེ་སྐྱེ་སྲིད་གི་ལ་ལྷག་པ་རིག་འོང་བ་རེད། དེ་འདྲ་བྱེད་དུས་དེ་ནས་ཞི་གནས་དེ་སྐར་མ་10་རེ་15་སྒོམ། མིག་གིས་ཡང་དེ་ལ་ལྟ། སེམས་ཀྱང་དེ་ན་ལྷོད་རེ་སྒོམ། སེམས་ཕར་ཚུར་ཡིན་གང་འགྲོ་ཚུར་བཀུག་ནས་འོང་དེ་གི་བུ་སྒོམ། དེ་འདྲ་བྱས་ན་དེ་ནས་དང་པོ་ཞི་གནས་དེ་དེ་འདྲ་ཞིག་སྒོམ་དུས་རྣམ་རྟོག་མང་པོ་སྐྱེ་བསྡད་ཟིན་འདྲ། དེ་ནས་ཁོག་སྟོད་དབུགས་འཚང་བསྡད་ཟིན་འདྲ། མགོ་ཁོག་སྟོད་གཟེར་འོང་མ་བདེ་ཟིན་འདྲ། དེ་དེ་འདྲ་ཞིག་དང་པོ་ཡོད་རེད་དེ། ཡིན་ན་ཡང་དེ་ནི་ག་ལེ་ག་ལེ་བྱས་ན་ཞི་གནས་དེ་བྱུང་སླ་མོ་ཅིག་ཡིན། ཞི་གནས་དེ་འགྲོ་ཐུབ་ན་ཚེ་རིང་བ་ཕན་པ་ཆེན་པོ་ཡོད་དེ། དེ་ནི་ལུས་ལ་ནད་མང་པོ་ཞིག་བཀག་ཐུབ་རེད། ཁྲག་གཙོ་བོ་བྱས་པའི་གི་ནད་མང་པོ་ཞིག་འགོག་ཐུབ། དེ་ནས་གཞན་ཡང་ཞི་གནས་ཀྱི་ཕན་པ་ཆེན་པོ་ཡོད། ཞི་གནས་ཡོད་ཙམ་གཅིག་སྒོམ་ན་ཡང་དེ་ཆོས་རྩ་བ་ཆེན་པོ་རེད། བྱིན་རླབས་ཆེན་པོ་རེད། བསོད་ནམས་ཆེན་པོ་རེད། དེ་ནས་སེམས་རྒྱུད་ལ་ཡང་སེམས་ཞིབ་མོ་དེ་འགྱུར་ན་སེམས་ལྷོད་པོ་དེ་འོང་། དེ་ནས་ཡང་ངལ་གསོ་ན་ཇ་འདྲ་གང་རེ་ཚོད་འཐུང་། དེ་ནས་ཡང་ཞི་གནས་རེ་རེ་སྒོམ། དེ་འདྲ་བྱས་ཉིན་རེ་སྐར་མ་5་རེ་ཚོད་10་རེ་ཚོད་ནངས་ཚོད་འདྲ་ནུབ་ཚོད་འདྲ་ཉིན་གུང་འདྲ་དེ་འདྲ་དུས་ཚོད་གང་བྱུང་ཅིག་ལ་ཞི་གནས་དེ་འདྲ་ཅིག་སྒོམ་རྒྱུ་དེ་འགོ་བཙུགས་དགོས་རེད། ཆོས་དེ་དྲན་སེ་དྲན་སེ་ལ་འགོ་བཙུགས་དགོས་རེད། དེ་རེད་མ་གཏོགས་ད་རེས་མིན་ག་ལེ་ག་ལེ་ཡིན་ག་ལེ་ག་ལེ་ཡིན་བསམ་ན་ག་ལེ་ག་ལེ་དེ་ནས་ཤི་ཚར་ན་ཤེས་མ་རེད། ན་ཚར་ན་ཤེས་མ་རེད། ཅི་རེད་འགྲོ་ཤེས་མ་རེད། ད་ལྟ་གི་གནས་ལུགས་འདི་ཅིག་ཐོབ་རྒྱུ་འདི་ཆོས་བརྒྱུད་ཟེར་གྱི་ལུས་རྟེན་འདིའི་ཐོག་ནས་མ་འགྲོ་ན་ཤི་ཤོར་ན་དེ་ནི་ཉེ་རང་སུ་དང་སུ་ཡིན་ནའང་གྱོང་གུད་ཆེན་པོ་འཕྲོ་བརླག་ཆེན་པོ་དཔེ་མི་སྲིད་པ་རེད་ཚར། ཚེ་ཕྱི་མ་ཟེར་གྱི་དེ་དེ་ནི་ཐག་རིང་པོ་མ་རེད། ཐུང་ཐུང་རེད། ནམ་སླེབས་པ་ཤེས་མ་རེད། དེ་ནི་ཕྱི་མ་ལ་སྡུག་སྡུག་བསྔལ་མྱོང་དུས་ང་ཤི་ཚར་ར་ཅི་ནས་དྲན་ན་ཤེས་མ་རེད། དེ་ཡིན་ནའང་ང་བསམ་འགྲོ་མཁན་ཚ་རྒྱུ་ཟས་རྒྱུ་དགའ་རྒྱུ་སྡུག་རྒྱུ་འདི་དེ་ནི་ཤི་དུས་ནི་ལུས་པོ་འདི་གོ་ཟས་བཞེས་སྟངས་སུ་ཕུད་བཞེས་འགྲོ་གི་མ་གཏོགས་དེ་ཆ་ཚང་དུ་ཡོད་རེད། དགའ་རྒྱུ་སྡུག་རྒྱུ་ང་ཙམ་དེ་དེ་འདྲ་ཡིན་དུས་ལུས་རྟེན་འདིའི་ཐོག་ལ་ཚོང་རྒྱག་རྒྱུ་ཡིན་ན་འདྲ། རྒྱུ་གསོག་རྒྱུ་ཡིན་ན་འདྲ། ཁང་པ་རྒྱབ་རྒྱུ་ཡིན་ན་འདྲ། དེ་ལས་ཀ་མང་པོ་སྤྱིར་བཏང་ལ་ལས་སུ་ཡོད་རེད། ལས་ཀ་ལས་དགོས་དང་དགོས་རེད། ཐོན་དགོས་དང་དགོས་རེད། ལས་ཀ་དེ་ལ་ཡང་དེ་ནས་ལས་རྒྱུ་འབྲས་བསྡུ་བ་ཅིག་སྣང་མི་དགོས་ལས་ཅིག་དེ་འདྲ་ཐོན་ཐུབ་ན་དེ་ནི་ཡག་པོ་ཡོད་རེད། དེ་ཡིན་ནའང་ལས་ཀ་དེ་ཚོ་ཁེར་རོ་ཐོན་ནས་ཤི་སོང་ན་ད་དུང་ཡང་གྱོང་གུད་ཆེན་པོ་འོང་དེ་གྱོང་གུད་ཆེན་པོ་སྤྲང་མོ་འཕྲོ་བརླག་ཆེན་པོ་རེད་ཚར། མི་ལུས་ཟེར་གྱི་དེ་ནང་ཆེན་རེད། ད་སྐྱེ་བ་ནས་ཚེ་རབས་མང་པོ་ལ་དེ་ནས་ལུས་བཟང་པོ་ཡག་ཐོབ་ཟེར། མཐར་ཐུག་སངས་རྒྱས་ཐུབ་ཟེར། དེ་ནས་ཆ་རྐྱེན་ཆ་ཚང་དེ་ད་ལྟ་ལུས་རྟེན་འདིའི་ཐོག་འཛོམས་ཏེ་འགྲོ་རྒྱུ་ཡོད་རེད། འགྲོ་ཆོག་ཆོག་རེད། ལུས་འདྲ་མི་འདྲ་རྟ་ཟོག་སེམས་ཅན་གྱི་ལུས་འདྲ། ཁྱི་ཕག་གི་ལུས་འདྲ། བྱ་བྱིའུ་གི་ལུས་འདྲ་དེ་འདྲ་བླངས་སོང་ན་དེ་ནས་ཚེ་དེ་ལ་གདམས་ངག་ཉན་རྒྱུ་དང་ཆོས་སྒྲུབ་རྒྱུ་སྒོམ་རྒྱུ་དཀའ་བ་ཡོད་མ་རེད། དེ་གལ་ཆེན་པོ་རེད། དེ་ནས་དེ་འདྲའི་སེམས་ལ་འབབ་རོགས་ གྱིས། ཨོ་བ། དཔེ་བཟང་གི་རེད། དཔེ་མ་སྲིད།